ཡ་ད་ང་ཚོ་ག་རེ་དེ་རིང་ནི་སྐབས་བཞི་པ། མངོན་པར་རྟོགས་པའི་རྒྱན་འགྲེལ་པ་དང་བཅས་པ་ཡོངས་འདུའི་གསེར་འོད་སྒྲོན་མ་ཞེས་བྱ་བའི་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པའི་རྣམ་པར་བཤད་པ་བཞུགས་སོ། ད་འདི་ལྟར་གཏན་ལ་དབབ་བྱ་མཁྱེན་གསུམ་བཤད་ནས་ཉམས་ལེན་སྦྱོར་བ་ཞེས་བཤད་པ་ལ་གཉིས་ཏེ། ད་ང་ཚོ་འདི་ཁ་ཐོག་ལ་འདི་བར་དུ་ཟེར་བ་རེད། སྐབས་གསུམ། སྐབས་དང་པོ་གཉིས་པ་གསུམ་འགྲོ་ཚར་རོ། མཁྱེན་པ་གསུམ་འགྲོ་ནས་དགོངས་བྱ་མཁྱེན་པ་གསུམ་འགྲོ་ནས་ད་སྦྱོར་བའི་གི་སྒོམ་ཚུལ། སྒོམ་ཚུལ་དེ་ལ་ཡང་ད་སྦྱོར་བ་བཞི། སྒོམ་བྱའི་སྦྱོར་བ་བཞི་དེ་སླེབས་ཡོང་གི་རེད་བ། ད་སྒོམ་བྱའི་སྦྱོར་བ་བཞི་གི་ནང་ལོགས་དང་པོ་ག་རེ་རེད། རྣམ་རྫོགས་སྦྱོར་བ་དེ་རེད། ད་ནི་ས་བཅད་དྲངས་པ་ནང་བཞིན་བྱས་ནས་དབང་དུ་བྱས་པའི་རྒྱུ་འབྲས་བཤད་པ་དང་། བསྟན་པ་རྒྱུ་འབྲས་བཤད་པ་གཉིས་ཡོང་གི་འདུག་བ། དབང་དུ་བྱས་པའི་རྒྱུ་འབྲས་བཤད་པ་ཟེར་དུས་སྐབས་ལ་ཡང་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་ཡག་གི་ཆེད་དུ་རྒྱུ་རྣམ་ཀུན་གྱི་སྦྱོར་བ་དང་། འབྲས་བུ་ག་རེ་རེད། རྩེ་མོའི་སྦྱོར་བ་གཉིས་བྱས། བསྟན་པ་རྒྱུ་འབྲས་ཟེར་དུས་མཁྱེན་གསུམ་རྣམ་པ་ལ་བརྟན་པ་ཐོབ་ཡག་གི་ཆེད་དུ་རྒྱུ་དེ་ལ་ཡང་མཐར་གྱིས་སྦྱོར་བ་དང་འབྲས་བུ་དེ་སྐད་ཅིག་མའི་སྦྱོར་བ། འོ་དེ་སྦྱོར་བ་ཞིག་སྐད་ཆ་དེ་བཤད་དགོས་རོ། ད་དེ་འདྲ་ང་ཚོ་བྱས་ཙང་རྣམ་རྫོགས་སྦྱོར་བ་བཤད་ཡིན་རེད། ད་དང་པོ་ངེས་པ་ག་རེ། ད་སྐབས་བཞི་པ་ནང་ལོགས་ལ་ཡང་རྣམ་རྫོགས་སྦྱོར་བ་བཤད་སྟངས་ག་རེ་ཟེར་དུས། རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11་གི་ཐོག་ནས་མར་བཤད་དགོས་རོ། བསམ་བློ་ས་དེར་ད། བྱས་རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11་གི་ཐོག་ནས་མར་རྣམ་རྫོགས་སྦྱོར་བ་འཆད་དགོས། ད་འོ་རྣམ་རྫོགས་སྦྱོར་བ་མཚོན་བྱེད་ཆོས་11་ག་རེ་ཟེར་ན། དེ་མདོ་སྡེ་གི་གཞུང་དུ་ཅོག་ཏུ་ཡ། རྣམ་པར་སྦྱོར་བ་བཅུ་རྣམས་དང་། ཡོན་ཏན་བཅུ་ནི་མཚན་ཉིད། ཐབས་དང་ངེས་འབྱེད་ཆ་ལྡན་དང་། སློབ་པ་ཕྱིར་མི་ལྡོག་པའི། སྲིད་དང་ཞི་བ་ཉིད། ཇི་ལྟར་བླ་ན་མེད་པ། རྣམ་ཀུན་མངོན་རྫོགས་རྟོགས་པ། འདི་ནི་ཐབས་མཁས་སྤྱད་པ་ཡིན་ཟེར་བར་དུ། དེ་ནི་ག་རེ། རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11། ད་ཆོས་11་གྲངས་ཀ་བརྒྱབ་ཡོང་དུས་ག་ལ་ག་རེ་ཟེར་སོང་། ག་རེ་ཟེར་སོང་། རྣམ་རྫོགས་རྣམ་པར་སྦྱོར་བ་བཅུ་རྣམས་དང་ཟེར་དུས་ག་ལ་ཡང་རྣམ་པ་དེ་ལ་ག་ཚོད་ཡོད་རེད། རྣམ་པ་173། རྣམ་པ་ག་ཚོད་ཡོད་རེད། མཁྱེན་གསུམ་གྱི་རྣམ་པ་དེ་ལ་ཡང་173་ཕར་ཕྱེ་ན། རྣམ་མཁྱེན་རྣམ་པ་173་ཡོད་རེད། འོ་དེ་འདྲ་བསམ་བཏང་རྣམ་པ་ཟེར་ཏེ། དང་པོ་དེ་རེད་ཚར་སོང་ང་། ད་སྦྱོར་བ་ཟེར་དུས་ག་ལ་ཡང་སྦྱོར་བ་དེ་ལ་སྦྱོར་བ་20་ཡོད་རེད། རང་བཞིན་གྱི་སྦྱོར་བ་ལྔ་དང་གནས་སྐབས་ཀྱི་སྦྱོར་བ་15་བྱས། ད་ཡོན་ཏན་ཟེར་དུས་ག་ལ་སྦྱོར་བའི་ཡོན་ཏན་14་ཡོད་རེད། སྐྱོན་ལབ་དུས་ག་ལ་སྦྱོར་བའི་སྐྱོན་ལ་ཡང་སྐྱོན་ནི་རྒྱུ་མཚན་བཞིས་ཁྱབ་དྲུག་ཏུ་ངེས་པར་རྟོགས་པར་བྱ་གསུངས་པ་ནང་བཞིན་སྐྱོན་དེ་ལ་སྦྱོར་བའི་སྐྱོན་དེ་ལ་46་ཡོད་རེད། ད་སྦྱོར་བའི་མཚན་ཉིད་བཤད་ཡོང་དུས་མཚན་ཉིད་དེ་ལ་ཡང་། རྩ་བའི་བྱས་ན་རྩ་བའི་མཚན་ཉིད་བཞི་དེ་རེད། ངོ་བོ་ཉིད་མཚན། སྤྱི་མཚན། བྱེད་མཚན། ཁྱད་མཚན་ཟེར་ནས་བཞི་བྱས། ད་དེ་ལ་ཕར། ངོ་བོ་ཉིད་མཚན་ལ་16། སྤྱི་མཚན་དེ་ལ་16་པོ་ཕྲ་གསུམ་ཡོད་རེད། དེ་ནས་བྱེད་མཚན་11་ཡིན་ནི་རེད། ཨ་ནི་ཁྱད་མཚན་དེ་ལ་ཡང་16་བྱས་ཡིན་དུས་ག་ལ་ཡང་། མཚན་ཉིད་དེ་ལ་ཕར་བཤད་ན་99་ཡོང་གི་འདུག་འོ་འདུག་བྱས། གར་མཚན་ཉིད་ཀྱི་ད་ཐར་ལམ་ཟེར་དུས་ག་ལ་ཐར་པ་ཆ་མཐུན་ཚོགས་ལམ་རེད། ངེས་འབྱེད་ཟེར་དུས་ག་ལ་ངེས་འབྱེད་ཆ་མཐུན་སྦྱོར་ལམ་རེད་བ། སློབ་པ་ཕྱིར་མི་ལྡོག་པའི་རྟགས། ད་ཕྱིར་མི་ལྡོག་པའི་རྟགས་དེ་ལ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས། གར་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས། སྒོམ་ལམ་ཕྱིར་མི་ལྡོག་པའི་རྟགས། མདོར་བསྡུ་ན་ཕྱིར་མི་ལྡོག་པའི་རྟགས་དེ་ལ་44་ཐམ་པ་ཡོད་རེད། དེ་ནི་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ། ཐབས་མཁས་སྦྱོར་བ། ཨ་ནི་ག་རེ། ཞི་མཐའ་སྦྱོར་བ་དེ་ཐབས་མཁས་སྦྱོར་བ་རེད་པས། སྲིད་མཉམ་ཉིད་ཀྱི་སྦྱོར་བ། ཨ་ནི་ག་རེ་ཟེར་སོང་། ཞི་མཐའ་སྦྱོར་བ་དང་ཐབས་མཁས་སྦྱོར་བ་བྱས་ནས་སྦྱོར་བ་གསུམ། ཐབས་མཁས་སྦྱོར་བ་དེ་ལ་ཐབས་མཁས་སྦྱོར་བ་11་ཡིན་གཅིག་ཡོད་རེད། འོ་ད་དེ་བར་དུ་ང་ཚོ་རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་ག་ཚོད་རེད་སོང་། རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11་གི་ཐོག་ནས་རྣམ་རྫོགས་སྦྱོར་བ་མར་འཆད་དགོས་ཀྱི་ཡོད་རེད་བ། འོ་ད་དེ་བསམ་བློ་འཁོར་དགོས་ཀྱི་ཡོད་རེད། ད་འོ་ན་རྣམ་རྫོགས་སྦྱོར་བ་མཚོན་བྱེད་ཆོས་11་འཆད་ཡོང་དུས་ད་དང་པོ་ཨ་ལས་ང་ཚོ་འོ་རེད། ད་དེ་མ་དེ་ངེས་པ་བྱེད། ད་དེ་ནས། ཁྱེད་རྣམ་རྫོགས་སྦྱོར་བ་མར་འཆད་ཡོང་དུས་ག་ད་གིན་ག་རེ་ལབ་སོང་། ས་བཅད་གཉིས་དྲངས་སོང་། རྩ་བའི་ས་བཅད་མ་སོང་སྦྱོར་བ་གཅིག་མར་འཆད་ཡོང་དུས་དབང་དུ་བྱ་བ་རྒྱུ་འབྲས་བཤད་པ་གཅིག་དང་བསྟན་པ་རྒྱུ་འབྲས་བཤད་པ་ཟེར་རྩ་བའི་ས་བཅད་གཉིས་བྱས། ད་འདི་ལ་ཡང་ཕར་དོགས་གཅོད་བྱས་པ་ཡིན་ན་དབང་དུ་བྱ་བའི་རྒྱུ་འབྲས་ཟེར་དུས་ག་ལ་བྱས་ན་མཁྱེན་གསུམ་གྱི་རྣམ་པ་ལ་དབང་མ་ཐོབ་པ་ཐོབ་པར་བྱ་བའི་རྒྱུ་དེ་ལ་ཡང་རྣམ་རྫོགས་སྦྱོར་བ། དེ་དབང་ཐོབ་པ་དེ་ལ་ཡང་འབྲས་བུ་དེ་ལ་ག་རེ་རེད། རྩེ་མོ་སྦྱོར་བ་ཟེར་ལབ་ཀྱི་རེད། ད་འོ་ན་མཁྱེན་གསུམ་རྣམ་པ་ལ་དབང་ཐོབ་མ་ཐོབ་ག་འདྲ་ཞིག་ལབ་ཀྱི་རེད། དེ་སྐད་ཆ་སླེབས་ཡོང་གི་རེད། མཁྱེན་གསུམ་རྣམ་པ་ལ་དབང་ཐོབ་མ་ཐོབ་ལབ་དུས་ག་ལ་ཡང་བྱས་ཙང་མཁྱེན་གསུམ་གྱི་རྣམ་པ་ལ་ཡང་ད་ག་ཟེར་དམིགས་ནས་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ག་དུས་ཐོབ་སོང་ན་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པ་ཟེར། ཅེས་དེ་དུས་སྦྱོར་ལམ་དྲོད་འཕོས་ཡོང་གི་རེད་བ། བྱས་ན་སྦྱོར་ལམ་དྲོད་འཕོས་ཡོང་དུས་ད་རྩེ་མོ་སྦྱོར་བ། བྱས་ན་རྩེ་མོ་སྦྱོར་བ་ཐོབ་ཡོང་དུས་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པ་རེད། དབང་ཐོབ་སྟངས་ག་རེ་རེད་ཟེར་དུས། མཁྱེན་གསུམ་གྱི་རྣམ་པ་ལ་དམིགས་ནས་ཞི་ལྷག་ཟུང་འབྲེལ་རྣལ་འབྱོར་ཐོབ་ཡོང་གི་རེད། བྱས་ན་དེ་ཡིན་དུས་དབང་དུ་བྱ་བའི་འབྲས་བུ་དེ་ལ་རྩེ་མོ་སྦྱོར་བ་དང་། རྒྱུ་དེ་ལ་རྣམ་རྫོགས་སྦྱོར་བ་བྱེད། ད་བརྟན་པ་རྒྱུ་འབྲས་བཤད་པ། བརྟན་པ་རྒྱུ་འབྲས་བཤད་པ་ཟེར་དུས་ག་ལ་ཡང་བྱོལ་སོང་གི་རྣམ་པ་ལ་བརྟན་པ་ཐོབ་པ་ཟེར། བརྟན་པ་ཐོབ་བྱེད་ཀྱི་རྒྱུ་དེ་ལ་ཡང་མཐར་གྱིས་སྦྱོར་བ། བརྟན་པ་ཐོབ་པ་དེ་ག་ལ་སོང་། འབྲས་བུ་དེ་ལ་སྐད་ཅིག་མའི་སྦྱོར་བ། སྐབས་བདུན་པ་དེར་བ། བྱས་ན་མཐར་གྱིས་པའི་སྦྱོར་བ་དང་། སྐད་ཅིག་མའི་སྦྱོར་བ་གཉིས་པོ་དེ་བརྟན་པ་མ་ཐོབ་པར་ཐོབ་པ་ཞིག་ཏུ་རྒྱུ་དེ་ལ་ག་ལ་སོང་། མཐར་གྱིས་པའི་སྦྱོར་བ་དང་བརྟན་པ་དེ་ལ་ཡང་སྐད་ཅིག་མའི་སྦྱོར་བ་ཞེ་ན། ད་ང་ཚོ་འོ་ན་བརྟན་པ་ཐོབ་མ་ཐོབ་ཟེར་ཡ་བརྟན་པ་དེ་ག་འདྲ་ལ་བཞག་གི་རེད་ཟེར་ན། ད་སྐད་ཅིག་མ་ཟེར་ཡ་གི་དོན་དག་གཅིག་པ་རེད། ད་སྐད་ཅིག་མ་ཟེར་དུས་སྐད་ཅིག་མའི་སྦྱོར་བ་བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལོགས་ལ་ཤེས་རྫོགས་རྣམ་པ་123། རྩོལ་བ་གཅིག་གི་ནང་ལོགས་ལ་ཡང་བསྒོམས་པའི་ནུས་པ་ཐོབ་པ་དེ་ལ་ག་རེ་ཟེར། བྱོལ་སོང་གི་རྣམ་པ་ལ་བརྟན་པ་ཐོབ་པ་ཟེར། དེ་མ་ཐོབ་པ་ཐོབ་པར་བྱ་བའི་ཆེད་དུ་མཐར་གྱིས་སྦྱོར་བ་དེ་ག་རེ་རེད། འོ་བྱོལ་སོང་གི་རྣམ་པ་123་མཐར་གྱིས་སྒོམ་བྱས་ནས་ད་འདི་འདྲ་ག་རེ་ཟེར་སོང་། རྩོལ་བ་གཅིག་གི་ནང་ལོགས་བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལོགས་ལ་ཡང་ད་ནི་སྐབས་བདུན་མ་ལ་ཡོད་པ་ནང་བཞིན་ནས་བྱོལ་སོང་གི་རྣམ་པ་123་གོ་རིམ་ངེས་ཅན་དུ་བསྒོམས་པའི་ནུས་པ་ཐོབ་ཡོང་དུས་ག་རེ་ཟེར་སོང་། བརྟན་པ་ཐོབ་པ་ཟེར། ཇི་ལྟར་དབང་ཐོབ་པ་དང་བྱོལ་སོང་གི་རྣམ་པ་ལ་དབང་ཐོབ་པ་དང་བྱོལ་སོང་གི་རྣམ་པ་ལ་བརྟན་པ་ཐོབ་པ་གཉིས་ལ་ཁྱད་པར་ག་རེ་ཡོད། འོ་ད་འདི་སྐད་ཆ་སླེབས་ཡོང་གི་འདུག་བ། ཇི་ལྟར་དབང་ཐོབ་པ་ཟེར་ད་གི་བྱོལ་སོང་གི་རྣམ་པ་123་ལ་དམིགས་ནས་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཐོབ་པ་དེ་ལ་ག་རེ་ཟེར། བྱོལ་སོང་གི་རྣམ་པ་ལ་དབང་ཐོབ་པ། དེའི་རྒྱུ་དང་འབྲས་བུ་གཉིས་འགྲོ་སྟངས་གཅིག་བྱེད། ད་བྱོལ་སོང་རྣམ་པ་ལ་བརྟན་པ་ཐོབ་པ་དེ་ལ་ཡང་ཐོབ་དོན་དུ་སྒོམ་ཡ་དེ་མཐར་གྱིས་པའི་སྦྱོར་བ་དང་དེ་ཐོབ་པ་བཞིན་དུ་འབྲས་བུ་སྒོམ་ཐོབ་པའི་གི་འབྲས་བུ་ད་དེ་ལ་ཡང་ག་རེ་ཟེར་སོང་། སྐད་ཅིག་མའི་སྦྱོར་བ། འོ་ད་བརྟན་པ་ཐོབ་པ་ཟེར་དེ་ད་གི་ལབ་པ་བྱ་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་གི་ནང་ལོགས་ལ་ཡང་ད་རྩོལ་བ་གཅིག་གི་ག་རེ་ཟེར་སོང་། བྱོལ་སོང་རྣམ་པ་123་འོ་བསྒོམས་པའི་ནུས་པ་ཐོབ་པ་དེ་ལ་ཡང་འོ་དེ་ལབ་ཀྱི་རེད། བྱས་ཙང་དེ་ལ་ཡོང་དུས་ག་ལ་ཡང་བྱས་ཙང་མཐར་གྱིས་སྦྱོར་བ་དང་ག་རེ་ཟེར་དགོས་རེད། བྱས་ཙང་བརྟན་པ་ཐོབ་པ་དེ་དེ་བཞག་ཡོང་དུས་ག་ལ་ཡང་བྱས་ཙང་ད་དེ་བྱས་ཡོང་དུས་མཐར་གྱིས་སྦྱོར་བ་དེ་སྣ་ཚོགས་སྦྱོར་བ་གི་འབྲས་བུ་སུ་ནས་ཆགས་འགྲོ་གི་འདུག་རེད་བ། མཐར་གྱིས་སྦྱོར་བ་དེ་ག་རེ་ལབ་སོང་། སྣ་ཚོགས་སྦྱོར་བ་གི་འབྲས་བུ། བྱས་ཙང་ང་ཚོ་རྣམ་བཤད་སྙིང་རྒྱན་ནས་རྟགས་གསལ་དེ་བཏང་ཡོད་རེད། སྐབས་དྲུག་པ་ག་དུས་ཡིན་དྲན་སོང་། སྐབས་དྲུག་པའི་མཐའ་དཔྱོད་ནས་ཡོད་ཡིན་ན་ཅི་ཡིན་དྲན་སོང་། སྤྱི་དོན་ནས་དྲངས་ཡོད་དྲན་སོང་། རྣམ་བཤད་ལས་འདི་ལ་དང་འདི། སྦྱོར་བ་དང་པོ། སྦྱོར་བ་དང་པོ་དང་གསུམ་པ་ཡང་སྐྱེ་བའི་རིམ་པ་དང་ཟེར་ལབ་ཀྱི་འདུག་བ། འདི་སྦྱོར་བ་དང་པོ་དང་། སྦྱོར་བ་དང་པོ་དང་གསུམ་པ་ཡང་སྐྱེ་བའི་རིམ་པ་དང་། སྦྱོར་བ་དང་པོ་དེ་ག་རེ་རེད། སྣ་ཚོགས་སྦྱོར་བ་གཅིག་གསུམ་པ་ག་རེ་རེད། མཐར་གྱིས་སྦྱོར་བ་རེད། བྱས་ན་དེ་གཉིས་སྐྱེ་བའི་རིམ་པ་བཞེད་ཀྱི་ཡིན་ན། མཐར་གྱིས་སྦྱོར་བ་ཆོས་ཅན། སྣ་ཚོགས་སྦྱོར་བ་གི་འབྲས་བུ་ཡིན་པར་ཐལ། འོ་དེ་ལས་ངོ་ཡིན་པར་ཐལ། རྣམ་བཤད་སྙིང་པོ་རྒྱན་ལས་སྦྱོར་བ་དང་པོ་དང་གསུམ་པ་ཡང་སྐྱེ་བའི་རིམ་པ་དང་ཞེས་གསུངས་པའི་ཕྱིར། བྱས་ན་དེ་ལབ་སོང་ན། ད་ཡང་མཐར་གྱིས་སྦྱོར་བ་དེ་ག་རེ་ཟེར་དགོས་རེད། སྣ་ཚོགས་སྦྱོར་བ་གི་འབྲས་བུ་ཆགས་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ། མཐར་གྱིས་སྦྱོར་བ་གི་མཚན་ཉིད་དེ་ནི་སྐབས་དྲུག་པ་ནང་འདི། 199་ནང་དུ་འདུག་པ་འདི། རང་ལུགས་བྱོལ་སོང་གི་རྣམ་པ་ལ་བརྟན་པ་ཐོབ་དོན་དུ། བྱོལ་སོང་གི་རྣམ་པ་རིམ་གྱིས་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་ལབ་འདུག་པ། བྱས་ན་བྱོལ་སོང་གི་རྣམ་པ་ལ་བརྟན་པ་ཐོབ་པའི་དོན་དུ་བྱོལ་སོང་གི་རྣམ་པ་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་ལབ་ཡོང་དུས། ཨ་ནི་ཁོ། སྣ་ཚོགས་སྦྱོར་བ་ཡིན་ན། མཐར་གྱིས་སྦྱོར་བ་ཡིན་པས་ཁྱབ་འགྲོ་གི་རེད། ད་མཐར་གྱིས་སྦྱོར་ཁྱབ་ཟེར་དགོས་རེད། ཁོ་གཉིས་ལ་ཡ། སྔ་ཕྱི་ཡོང་གི་མི་འདུག་བ། སྣ་ཚོགས་སྦྱོར་བ་ཐོབ་འོང་དུས་ཉན་ག་རེ་རེད། སྣ་ཚོགས་སྦྱོར་བ་ག་བྱོལ་སོང་རྣམ་པ་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་ཟེར་རེད། དེ་ཐོབ་ཡོང་དུས་བྱོལ་སོང་རྣམ་པ་ལ་བརྟན་པ་ཐོབ་པའི་དོན་དུ་བྱོལ་སོང་རྣམ་པ་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་ཐོབ་པའི་ཕྱིར། དེ་ནི་ཚོགས་ལམ་ཆུང་ངུ་ཐོབ་ཡོང་དུས། ཐེག་པ་ཆེན་པོའི་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ཐོབ་ཡོང་དུས་ག་ལ་ཡང་སྣ་ཚོགས་སྦྱོར་བ་ཐོབ་འགྲོ་རེད། ཐོབ་ན་བྱོལ་སོང་གི་རྣམ་པ་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་ཐོབ་འགྲོ་རེད། ད་ག་རང་ལ་ཡང་བྱོལ་སོང་གི་རྣམ་པ་ལ་ཡང་བརྟན་པ་ཐོབ་པའི་དོན་དུ་བྱོལ་སོང་གི་རྣམ་པ་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་ཐོབ་པའི་ཕྱིར། ས་མཚམས་བྱེད་འོང་དོན་ལ་ག་རེ་བྱ་བྱ། མཐར་གྱིས་སྦྱོར་བ་གཅིག་གིས་ས་མཚམས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་ཟག་བཅས་རྒྱུན་མཐའ་ཡི་ཧ་ལམ་བར་དུ་ཡོད་ས་འདུག་འོ་དེ། བྱས་ཙང་དེ་ཡིན་ན། ཁོ་རྒྱུ་འབྲས་མ་ཡིན་པར་ཐལ། རྒྱུ་འབྲས་མ་ཡིན་པར་ཐལ། སྦྱོར་ལམ་ག་སྦྱོར་ལམ་མ་རེད། ཚོགས་ལམ་ཆུང་ངུ་ཐོབ་འོང་དུས་སྣ་ཚོགས་སྦྱོར་བ་ཐོབ་འོང་དུས་ནི་མཐར་གྱིས་སྦྱོར་བ་དེ་ཐོབ་པའི་ཕྱིར། འོ་དེ་ལ་འོ། ད་ཡིན་ན་འདི་སྐབས་དོ་ལ་འཛིན་མཚམས་ཟིན་ཡོད་རེད། ཕལ་ཆེར་གྱི་འདི་ཡང་ཁྱབ་པ་འཇལ་དགོས་ཤེ་ན། སྐབས་དྲུག་པ་བསྟན་བྱའི་གཙོ་བོར་གྱུར་པའི་རྟགས་ཀྱི་སྦྱོར་བ་གི་དང་རྟགས་ཀྱི་སྦྱོར་བ་གཉིས་ལ་ཁྱད་པར་ཤེས་དགོས་རེད། ད་ལྟ་རྣམ་བཤད་སྙིང་རྒྱན་ནང་ལས་སྦྱོར་བ་དང་པོ་དང་གསུམ་པ་ཡང་སྤྱི་ཡི་གོ་རིམ་ཡིན་ཟེར་ཡ་གི། རིགས་རྩ་གསུམ་སྤྱི་ཡི་རིམ་པ་ངེས་པ་ཡིན་ཟེར་ཡ་དེ། སྐབས་དྲུག་པ་བསྟན་བྱའི་གཙོ་བོར་གྱུར་པའི་རྟགས་ཀྱི་སྦྱོར་བ་དེ་ལབ་དགོས་རེད། སྐབས་དྲུག་པ་བསྟན་བྱའི་གཙོ་བོར་གྱུར་པའི་རྟགས་ཀྱི་སྦྱོར་བ་དེ། ག་རེ་ཟེར། རྟགས་ཀྱི་སྣ་ཚོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གཉིས་ཀྱི་འབྲས་བུ་བཞག་དགོས་རེད། སྣ་ཚོགས་སྦྱོར་བ་ཚོགས་ལམ་ཆུང་ངུ་ནས་བཞག་པ་རེད་བ། རྩེ་མོའི་སྦྱོར་བ་དེ་སྦྱོར་ལམ་དྲོད་ནས་བཞག་པ་རེད་བ། ད་སྐབས་དྲུག་པ་བསྟན་བྱའི་གཙོ་བོར་གྱུར་པའི་རྟགས་ཀྱི་སྦྱོར་བ་དེ་སྦྱོར་ལམ་དྲོད་འབྲིང་ནས་བཞག་དགོས་འདི། སྐབས་དྲུག་པ་བསྟན་བྱའི་གཙོ་བོར་གྱུར་པའི་རྟགས་ཀྱི་སྦྱོར་བ་མ་དག་ས་ཙང་ཐེག་ཆེན་གྱི་སྦྱོར་ལམ་དྲོད་འབྲིང་ནས་ཡོད་དོ། འོ་ད་དེ་རེད། བྱས་ན་བསྟན་པ་རྒྱུ་འབྲས་བཤད་པ་ཟེར་གྱི་བསྟན་པ་དེ་སྐད་ཆ་བཤད་ཡོད། བྱས་ན་དབང་དུ་བྱས་པའི་རྒྱུ་འབྲས་དེ་རྒྱུ་རྣམ་ཀུན་སྦྱོར་བ་ཚོགས་ལམ་ཆུང་ངུ་བྱས། འབྲས་བུ་རྩེ་མོའི་སྦྱོར་བ་སྦྱོར་ལམ་དྲོད་ནས་སླེབས་ཡོང་གི་རེད། དྲོད་ཆུང་ངུ་ནས་སླེབས་ཡོང་གི་རེད། ད་བསྟན་པ་རྒྱུ་འབྲས་བཤད་ཡོང་དུས་བྱས་ན་བསྟན་པ་གི་རྒྱུ་དེ་སྦྱོར་ལམ་དྲོད་འབྲིང་ནས་བཞག་རྟགས་ཀྱི་སྦྱོར་བ་དེ། དེ་ནས་འོ་ད་དེ་ནས་སྐད་ཅིག་མའི་སྦྱོར་བ་དེ་ག་རེ་རེད། སྐད་ཅིག་མ་དེ་སྐད་ཅིག་བྱུང་ས་ཙང་ག་པ་ནས་བཞག་ཤག་རེད། སྐད་ཅིག་མ་སྦྱོར་བ་དང་སྤྱིར་བཏང་རྟེན་ལས་བཞག་པ་རེད་བ། ད་ནི་ང་ཚོ་ག་རེ་སོ་སོ་རྒྱུན་མཐའ་ནས། བྱས་ཙང་སྐད་ཅིག་སྦྱོར་བ་གི། སྐད་ཅིག་སྦྱོར་བ་མཚན་ཉིད་ག་རེ་བཞག་རེད། བཞག་རྫོགས་ཀྱི་སྐད་ཅིག་མ་ཐོག་མཐའ་གཅིག་ལ་ཡང་ཆོས་ཚོགས་རྣམ་པ་173མངོན་དུ་བྱེད་པའི་ནུས་པ་ཐོབ་པའི་གི་སེམས་དཔའ་རྣལ་འབྱོར་དེ་སྐད་ཅིག་སྦྱོར་བ་གི་མཚན་ཉིད། སྐད་ཅིག་མའི་སྦྱོར་བ་དེ་ལ་ཡང་ག་ཚོད་རེད་ཤག་རྣམ་པར་སྨིན་པའི་སྐད་ཅིག་མའི་སྦྱོར་བ། རྣམ་པར་སྨིན་པ་མ་ཡིན་པའི་སྐད་ཅིག་མའི་སྦྱོར་བ། མཚན་ཉིད་མེད་པའི་སྐད་ཅིག་གཉིས་སུ་སྦྱོར་བ་སྐད་ཅིག་མའི་སྦྱོར་བ་བཞི་དེ་བཞག་པ་རེད་བ། ང་ད་དེ་བྱེད། བྱས་ཙང་རང་ལུགས་ནི་སྐད་ཅིག་སྦྱོར་བ་བཞི་པོ་དེ་ངོ་བོ་གཅིག་ལ་འདོད་པ་ཐ་དད་ཕྱེ་བ་ཡིན་ཏེ། ཡུལ་ཅན་གྱི་ད་དངོས་བྱེད་ཚུལ་གྱི་དང་པོ་གཉིས། མངོན་སུམ་གྱི་རྟོགས་ཚོགས་ཀྱི་སྒོ་ནས་ཕྱི་མ་གཉིས་བཞག་པའི་ཕྱིར། འོ་དེ་བྱས་ནས། སྤྱི་དོན། མདོ་ཡི་དོན་ནི་ཁ་ཐོག་དེ་རེད་འདུག་ཨ། སྐད་ཅིག་སྦྱོར་བ་མཚན་ཉིད་བཞག་འོང་དེ་ག་རེ་རེད་བཞག་ཆོས་ཚོགས་རྣམ་པ་173། བཞག་རྫོགས་ཀྱི་སྐད་ཅིག་ཐོག་མཐའ་གཅིག་ལ་ཡང་བསྒོམ་པར་ནུས་པའི་ཤེས་རབ་ཀྱི་སེམས་དཔའ་སེམས་དཔའ་རྣལ་འབྱོར་ཧོ། མཐར་ཐུག་སྐད་ཅིག་སྦྱོར་གྱི་འཇུག་གཞི། ཨ་ནི་ག་རེ་དབྱེ་ན་བཞི་གཅིག་ས་མཚམས་རྒྱུན་མཐའ་ཁོ་ན་ཡོད་དོ། འོ་འདི། བྱས་ན་རྒྱུན་མཐའ་ཁོ་ན། ཡང་འོ་ན་དུ་སུ་དུས་འདི་ཁ་ཐོག་ལ། བྱས་ན་ད་ལྟ་ང་ཚོ་དབང་དུ་བྱས་ཀྱི་རྒྱུ་འབྲས་བཤད་པ། བསྟན་པ་རྒྱུ་འབྲས་བཤད་པ་ཟེར་ཡག་གི་རྒྱུ་འབྲས་ཚན་པ་གཉིས་ཡོང་དགོས་ཀྱི་འདུག་བ། འོ་ད་དེའི་སྐོར་ལ་ཡང་ད་གིན། དབང་ཐོབ་པ་དང་བརྟན་པ་ཐོབ་པ་གཉིས་ཀྱི་ཁྱད་པར་ཕྱེ། དེ་ནི་ད་ལྟ་མཐར་གྱིས་སྦྱོར་བ་དང་། ཨ་ནི་སྐད་ཅིག་མའི་སྦྱོར་བ་གཉིས་པོ་དེ། སྣ་ཚོགས་སྦྱོར་བ་དང་། རྩེ་མོའི་སྦྱོར་བ་གཉིས་ཀྱི་རྒྱུ་འབྲས་ལ་བཞག་དགོས་ཀྱི་རེད། དེ་ཡིན་འོང་དུས་གཞན་སྐབས་དྲུག་པ་བསྟན་བྱའི་གཙོ་བོར་གྱུར་པའི་མཐར་གྱིས་པའི་སྦྱོར་བ་དེ། སྣ་ཚོགས་སྦྱོར་བ་དང་རྩེ་མོའི་སྦྱོར་བ་གི་འབྲས་བུ་རེད་མ་གཏོགས། མཐར་གྱིས་པའི་སྦྱོར་བ་ཁོ་རང་སྣ་ཚོགས་སྦྱོར་བ་ལས་རྩེ་མོའི་སྦྱོར་བ་གི་འབྲས་བུ་ཡིན་གསུང་ཡ་མི་འདུག་བ། ལྷག་པར་དུ་རྩེ་མོའི་སྦྱོར་བ་གི་འབྲས་བུ་ཆགས་ཀྱི་མ་རེད། ག་རྩེ་མོའི་སྦྱོར་བ་དེ་སྦྱོར་ལམ་དྲོད་ནས་བཞག་པ་རེད་བ། མཐར་གྱིས་སྦྱོར་བ་དེ་ཚོགས་ལམ་ཆུང་ངུ་ནས་ཡོད་པ་རེད། འོ་ན་དེ་དོགས་གཅོད་ཅིག་ཡ་ད་དང་པོ་དབང་དུ་བྱས་པའི་རྒྱུ་འབྲས་བཤད་པ་དེ་ལ་རྒྱུ་རྣམ་ཀུན་གྱི་སྦྱོར་བ་དང་འབྲས་བུའི་རྩེ་མོའི་སྦྱོར་བ་གཉིས་བྱས། ད་དང་པོ། རྒྱུ་རྣམ་ཀུན་གྱི་སྦྱོར་བ་འཆད་ཡོང་དུས་འོ་ན་ཆོས་མཚུངས་རྗེས་སུ་སྣ་ཚོགས་སྦྱོར་བ་འཆད་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེའི་རྒྱུ་མཚན་ཡོད་དེ། སྣ་ཚོགས་སྦྱོར་བའི་ཆོས་མཚུངས་ཀྱི་རྣམ་པ་བསྡུས་ནས་བསྒོམ་པའི་རྒྱུ་མཚན་དེ་ལྟར་བརྗོད་པའི་ཕྱིར། འོ་འདུག་སེ། མཁྱེན་གསུམ། ད་ལྟ་ང་ཚོ་སྐབས་དང་པོའི་སྐབས་སུ་རྣམ་མཁྱེན་བྱས། སྐབས་གཉིས་པའི་སྐབས་སུ་ལམ་ཤེས་བྱས། སྐབས་གསུམ་པའི་སྐབས་སུ་ལ་རྗེས་བྱས་ནས་སོ་སོ་ནས་འཆད་ཡོད་རེད། ད་སྐབས་བཞི་པའི་སྣ་ཚོགས་སྦྱོར་བ་འཆད་ཡོང་དུས་སྣ་ཚོགས་སྦྱོར་བ་གི་ཆོས་མཚུངས་རྣམ་པ་173ཟེར་ནས་མི་འདུག་ཆོས་མཚུངས་ཀྱི་རྣམ་པ་དེ་ཡང་རྫས་ཐ་དད་དུ་བསྡུས་ནས་ཨ་ནི་སྒོམ་ཡོང་བ་ཡིན་སོང་ཙང་འོ་ན་དེ་རྒྱུ་མཚན་ཅན་སྒོམ་པའི་རྒྱུ་མཚན། ཆོས་མཚུངས་ཀྱི་རྣམ་པ། ཆོས་མཚུངས་བཤད་པའི་རྗེས་སུ་སྣ་ཚོགས་སྦྱོར་བ་འཆད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བྱས་ན་སྣ་ཚོགས་སྦྱོར་བའི་ཆོས་མཚུངས་ཀྱི་རྣམ་པ་དེ་བསྡུས་ནས་སྒོམ་པའི་རྒྱུ་མཚན་དེ་བརྗོད་པ་རེད། དེ་ལྟར་བསྡུས་ནས་སྒོམ་པ་ལ་དགོས་པ་ཡོད་དེ། ཆོས་མཚུངས་ཀྱི་རྣམ་པ་ལ་དབང་ཐོབ་པར་བྱ་བའི་ཆེད་དུ་ཡིན་པའི་ཕྱིར་ཏེ། ད་དགོས་པ་དེ་བྱེད། ད་དགོས་པ་དེ་གི་དབང་ཐོབ་པར་ཞུས་ཚར་ཡིན་པ། ཉི་སྣང་ལས་ཐམས་ཅད་ཤེས་པ་ཉིད་བཤད་ཟིན་ཏོ། ད་ནི་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པར་བྱ་བ་ཡིན་པས། ཞེས་དང་། འགྲེལ་ཆེན་ལས་ཡོངས་སུ་ཤེས་པར་འགྱུར་བའི་ཐམས་ཅད་མཁྱེན་པ་ཉིད་གསུངས། ཉིད་གསུངས་པའི་དབང་དུ་བྱས་ཏེ། དེ་ཡང་རྣམ་པ་དང་ལམ་དང་གཞི་ཤེས་པ་ཐམས་ཅད་བསྡུ་བའི་སྒོ་ནས། ཐམས་ཅད་མཁྱེན་པ་ཉིད་གསུམ་བསྒོམ་པར་བྱ་བ་ཡིན་པས། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པར་བརྗོད་པར་བྱའོ་ཞེས་དང་། འགྲེལ་པ་འདི་ཡང་། ཐམས་ཅད་མཁྱེན་པ་ཉིད་གསུམ་ཡོངས་སུ་ཤེས་པ་ནི་དབང་དུ་བྱ་བའི་ཕྱིར། ཞེས་སོགས་གསུངས། ད་དོགས་ག་སྐོར་གླེང་བ་ད་དོགས་གཅོད་ཟེར་ན་ཡང་མི་འདུག་ད་འདོད་སྤོང་སྐད་ཆ་བཤད་འོང་རེད། བྱས་ཙང་ད་ལྟ་སྐབས་བཞི་པའི་སྐབས་དུ་ཆོས་ཚོགས་རྣམ་པ་173། ད་དོན་རྣམ་173། ཤེས་རྣམ་173་ཡོད་རེད་བ། དེ་གི་དོན་རྣམ་173་དེ་སྦྱོར་བའི་གི་འཛིན་སྟངས་ཡུལ་དུ་བྱས་ནས་བསྒོམ་པ་དང་། ཤེས་རྣམ་173་དེ་སྦྱོར་བ་དེའི་ངོ་བོ་བྱས་ནས་བསྒོམ་པ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་འོ་ན་འཛིན་སྟངས་ཡུལ་དུ་བྱས་ནས་བསྒོམ་དགོས། འཛིན་སྟངས་ཡུལ་དུ་བྱས་ནས་བསྒོམ་དགོས་ཡིན་ན་ཆོས་ཚོགས་ཀྱི་རྣམ་པ་དེ་བསྟན་པ་རེད། ཆོས་ཚོགས་རྣམ་པ་བསྟན་པ་ཡིན་ན་སྐབས་དང་པོ་གསུམ་གྱི་ཆོས་ཚོགས་རྣམ་པ་བསྟན་ཚར་རོ། ཡང་བསྐྱར་སྐབས་བཞི་པའི་གི་ཆོས་ཚོགས་རྣམ་པ་བསྟན་པ་ཡིན་ན། ད་ཟློས་པའི་སྐྱོན་ཡོང་གི་འདུག་ད་ཟེར་དེ་ལས་འོ་ན། སྐབས་འདིར་ཆོས་ཚོགས་ཀྱི་རྣམ་པ་བསྟན་པ་དང་། སྐབས་དང་པོ་གསུམ་དང་ཆོས་ཚོགས་ཀྱི་རྣམ་པ་བསྟན་པ་ལ་ཟློས་པའི་སྐྱོན་ཡོད་དོ་ཞེ་ན། སྐྱོན་མེད་དེ། སྐབས་དང་པོ་གསུམ་དུ་མཁྱེན་པ་གསུམ་གྱི་རྣམ་པ་བསྟན་པ་དང་། འདིར་དེ་བསྟན་པ་གཉིས། བརྗོད་ཚུལ་དང་དགོས་པ་མི་འདྲ་བས་ད་གཉིས་དེ་ཡོང་གི་འདུག་བ། བརྗོད་ཚུལ་འདྲ་གི་མ་རེད། དགོས་པ་ཡང་འདྲ་གི་མ་རེད། ད་བརྗོད་ཚུལ་མི་འདྲ་སྟེ། སྐབས་དང་པོ་གསུམ་དུ་ཆོས་ཚོགས་ཀྱི་རྣམ་པ་སོ་སོར་བསྟན་ལ། ད་ད་གིན་ལབ་པ་ནང་བཞིན་བྱས་ནས། སྐབས་དང་པོའི་སྐབས་དུ་རྣམ་མཁྱེན། སྐབས་གཉིས་པའི་སྐབས་དུ་ལམ་ཤེས། སྐབས་གསུམ་པའི་སྐབས་དུ་ལ་གཞི་ཤེས་བྱས་ནས་རྣམ་པ་སོ་སོ་ནས་བསྟན་པ་བསྟན་ཅིག་སྐབས་འདིར་ཟེར་ནས་སྐབས་བཞི་པའི་འདིར་བསྡུས་ནས་བསྟན་པའི་ཕྱིར་སྣ་ཚོགས་སྦྱོར་བའི་འཛིན་སྟངས་ཡུལ་དུ། འཛིན་སྟངས་ཡུལ་གྱི་ཆ་ནས་བསྟན་ག་ཡོད། བསྡུས་ནས་བསྟན་པའི་ཕྱིར་དང་། རྒྱུ་མཚན་གཅིག་བྱས། བརྗོད་ཚུལ་མི་འདྲ་བ་གཅིག་བྱས། དང་པོ་གསུམ་དུ་མི་མཐུན་ཕྱོགས་དང་བྲལ་བའང་ཞི་བའི་ལྡོག་པ་ནི་བསྟན། དང་པོ་གསུམ་དུ་དཔེར་ན་ང་ཚོ། མི་མཐུན་ཕྱོགས་དང་བྲལ་བའང་ཞི་བའི་ལྡོག་པ་ནི་བསྟན་ཟེར་དུས་ག་ལ་ཡ། ད་རྣམ་མཁྱེན། ག་རེ་ཟེར་བ་རེད། སྐབས་དང་པོ་ལ་རྣམ་མཁྱེན་བསྟན་ཡོད་དུས་རྣམ་མཁྱེན་ཟེར་ག་འདྲ་ཅིག་རེད་ཟེར་ན། སེམས་ཅན་ཆོས་ཅན་མངོན་སུམ་གྱིས་རྟོགས་པའི་མཐར་ཐུག་པའི་ཡེ་ཤེས་ཅིག་ལ་ཡ་རྣམ་མཁྱེན་རེད་ཟེར་གི་རེད། འོ་དེ་བྱས་ནས། བྱས་ཙང་འདི། ད་དེ་གི་མི་མཐུན་ཕྱོགས་དང་། འདི་རྒན་གྱི་ལོ་ཙཱ་ག་ཅིག་གསུངས་པ་ནང་བཞིན་སྐབས་དང་པོ་གསུམ་རྣམ་མཁྱེན་བསྟན་པ་ན་ཡུལ་སེམས་ཅན་སུ་ཆོས་ཅན་མངོན་སུམ་དུ་གཟིགས་པ་མཐར་ཐུག་པའི་ཡེ་ཤེས་ཅིག་ལ་ཡ་རྣམ་མཁྱེན། འོ་ད་དེ་བྱས། མི་མཐུན་ཕྱོགས་དང་ག་ས། འདིར་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་ལྡོག་པ་ནི་བསྟན་ཚར་སོང་། ད་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་ལྡོག་པ་ཟེར་དུས་ག་ལ་ཡ། དེ་འདྲའི་གི་སེམས་ཅན་ཆོས་ཅན་མངོན་སུམ་དུ་གཟིགས་པའི་མཐར་ཐུག་པའི་ཡེ་ཤེས་ཅིག་ལ་ཡ། རྣམ་མཁྱེན་རེད་ད་གསུངས་ཡོང་དུས་ག་ལ་ཡ། ཨ་ནི། དེ་གི་མི་མཐུན་ཕྱོགས་ག་རེ་རེད་ཟེར་ན་སྒྲིབ་གཉིས་ཟད་པའི་ལྡོག་ཆ་ནས་བསྟན་པ། འོ་འདི་ལ་ཡོང་བ་འདི། བསྟན་སོང་། སྐབས་དང་པོ་གསུམ་དུ་ཆོས་ཚོགས་སོ་སོ་གི་མཚན་ཉིད་ཤེས་པའི་ཕྱིར་བསྟན། འདིར་ག་བ་སླེབས་སོང་། ཡ། ཐ་མ་དེ་རུ། དང་པོ་གསུམ་དུ་མི་མཐུན་ཕྱོགས་དང་བྲལ་བའང་ཞི་བའི་ལྡོག་པ་ནི་བསྟན་ཟེར་ཡ་དེ། འོ་སྐབས་དང་པོ་ཡིན་ན་རྣམ་མཁྱེན་དེ་ག་ལ་སོང་། འོ་སེམས་ཅན་ཆོས་ཅན་གྱི་མཐར་ཐུག་ཡེ་ཤེས་རྣམ་མཁྱེན་རེད་ད། དེ་དང་གཅིག་གཅིག་ཨ་ནི། གཉིས་ནི་ཁོ་སྒྲིབ་པ་ཟད་པའི་ལྡོག་ཆ་ནས་བསྟན་པ་རེད། སྐབས་གཉིས་པ་དང་གསུམ་པ་རིམ་པ་བཞིན་དུ་ད་ལྟ་ག་འདི་ལམ་ཤེས་དང་གཞི་ཤེས་ཡང་བསྒོམ་པ་ཡོངས་སུ་རྫོགས་པ་ལ་བར་ཆད་མེད་ལམ་གྱི་ཚེ་སྤང་བྱ་ཅི་རིགས་པ་དང་བྲལ་བ། ཇི་ལྟར་ལམ་ཤེས་ཡིན་ན་ག་རེ། ད་ལམ་ཤེས་དེ་ལ་ཡང་མཐོང་ལམ་ཡིན་ན་རང་གི་ངོས་ཀྱི་སྤང་བྱ་ག་རེ་རེད། ཐོབ་པ་སྤངས་པའི་བྲལ་བའི་ལྡོག་ཆ་ནས་བསྟན་པ་དང་། ཨ་ནི་སྒོམ་ལམ་ཡིན་ན་ཡང་རང་གི་མི་མཐུན་ཕྱོགས་ངོས་ཀྱི་སྤང་བྱ་སྤངས་པ་དང་བྲལ་བའི་ཞི་བའི་ལྡོག་པ་ནས་བསྟན། གཞི་ཤེས་ཡིན་ན་ག་རེ་རེད། ད་གཞི་ཤེས་ཀྱི་ལོག་ཕྱོགས་དེ་ལ་མི་རྟག་16་གི་ལོག་ཕྱོགས་ཡོད་རེད་བ། མི་རྟག་16་ལ་དམིགས་པའི་ལོག་ཕྱོགས། འོ་དེ་གི་ཞི་བའང་ལྡོག་ཆ་ནས་བསྟན་པ་རེད། དེ་ལབ་བྱ། ད་སྐབས་འདིར་ག་ལ་ཟེར་གི་ང་ཚོ། འོ་འདིར་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་ལྡོག་པ་ནི་བསྟན་ཟེར་དུས། བྱས་ཙང་འདིར་མི་མཐུན་གཉེན་པོ་ལྡོག་པ་དེ་རྣམས་ག་རེ་ཆོས་ཚོགས་རྣམ་པ་173་ལ་ཡང་སྒྲོ་འདོགས་173་ཡོད་རེད། རྗེས་ཤེས་པ་ཡི་བྱེ་བྲག་རྣམས། རྣམ་པར་ཤེས་བྱའི་མཚན་ཉིད་དེ། ཀུན་གཞི། རྗེས་ཤེས་པ་ཡི་རྣམ་པར་ཤེས་བྱའི་མཚན་ཉིད་དེ་ཟེར་བྱས་ན། ག་རེ་ཟེར་སོང་། ད་འདི་གི་མཚན་ཉིད་ཚིག་འགྲེལ་རྒྱག་འོང་ནི་དེའི་འོག་ལ་ཡ། ག་རེ་ཟེར་སོང་། སྒྲོ་འདོགས་གཉེན་པོ་གི་མཚན་ཉིད་བསྟན་པ་རེད། སྒྲོ་འདོགས་གཉེན་པོ་གི་མཚན་ཉིད་ཟེར་དུས་ག་ལ་ཡ་བྱས་ན་ད་ལྟ་ང་ཚོ་འདི། ཆོས་ཚོགས་རྣམ་པ་173་སྒྲོ་འདོགས་173་ཡོད་པ་དེའི་གི་གཉེན་པོ་བསྒོམས་པའི་གི་སྣ་ཚོགས་སྦྱོར་བ་བསྟན་པ་རེད། འོ་དེ་གི་གཉེན་པོ་གི་ལྡོག་ཆ་ནས་བསྟན་པ། སྒྲོ་འདོགས་173་ཡོད་པ་ཡིན་དཔེར་ན། དང་པོ་དེ་ལ་བྱས་པ་ཡིན་ན་སྒྲ་རྟག་པར་འཛིན་པའི་རྟག་འཛིན། རྟག་འཛིན་དེ་གི་གཉེན་པོ་དེ་ལ་ཡ་ག་རེ། མི་རྟག་པ་རྟོགས་པའི་ཤེས་རབ། འོ་དེ་གི་གཉེན་པོ་བྱེད་པའི་ལྡོག་ཆ་ནས་བསྟན་པ་རེད། འོ་འདི་རྒན་གྱིས་ལོ་ཙཱ་ག་ཅིག་ནང་ལ་གསལ་པོ་ཡག་པོ་འདུག་འོ་འདུག་ཟེར་ནས་སྐབས་དང་པོ་གསུམ་དུ་མི་མཐུན་ཕྱོགས་དང་བྲལ་བའང་ཞི་བའི་ལྡོག་པ་ནས་བསྟན་ཟེར་ཡ་དང་། འདིར་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་ལྡོག་པ་ནས་བསྟན་པ་ཡིན་སོང་ཙང་། ཨ་ནི་ག་རེ་ལབ་སོང་། འོ་འདུག་ཟེར་ནས་བརྗོད་ཚུལ་མི་འདྲ་ཟེར། རེད་སོང་། འོ་ན་བརྗོད་ཚུལ་མི་འདྲ་བ་ཡིན། འདུག་ཟེར། ད་དགོས་པ་མི་འདྲ་སྟེ། སྐབས་དང་པོའི་གསུམ་དུ་མཁྱེན་པ་གསུམ་བསྟན་པ་དང་། འདིར། སྐབས་བཞི་པའི་སྐབས་འདིར་མཁྱེན་པ་གསུམ་བསྟན་པ་གཉིས་ལ་དགོས་པ་མི་འདྲ་སྟེ། དང་པོ་གསུམ་དུ་ཆོས་ཚོགས་སོ་སོ་གི་མཚན་ཉིད་ཤེས་པའི་ཆེད་དུ་བསྟན་ཟེར། ད་ག་རེ་བ་ད་གིན་ང་ཚོ། སྐབས་དང་པོའི་སྐབས་དུ་ལ་ཆོས་རྣམས་ཀྱི་སེམས་ཅན་ཆོས་ཅན་མངོན་སུམ་མཐར་ཐུག་པའི་ཡེ་ཤེས་གཅིག་ལ་རྣམ་མཁྱེན་རེད་ད་ཟེར་བསྟན་པ་རེད་བ། ཨ་ནི་གྲོགས་དམ་ཆོས་ཁྱད་པར་ཅན་གྱིས་ཟིན་པའི་ཐེག་ཆེན་འཕགས་པའི་མངོན་རྟོགས་རྒྱན་ལ་ལམ་ཤེས། ཐེག་དམན་གྱི་རྟོགས་རིགས་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་རྒྱུད་ལ་ག་རེ། གཞི་ཤེས་བྱས་ནས་འོ་ད་འདུག་ཟེར་ནས། སྐབས་དང་པོ་གསུམ་དུ་ཆོས་གསུམ་སོ་སོ་གི་མཚན་ཉིད་བཤད་པའི་ཆེད་དུ་བསྟན། འདིར་སྦྱོར་བའི་སྒོམ་ཚུལ་བཤད་པའི་ཆེད་དུ་བསྟན་པ་རེད། བྱས་ཙང་སྦྱོར་བའི་སྒོམ་ཚུལ། ད་གིན་ད་ང་ཚོ་སྦྱོར་བའི་སྒོམ་ཚུལ་ག་རེ་ད་གིན་ལབ་པ་ནང་བཞིན་བྱས་ནས། ཆོས་གསུམ་རྣམ་པ་173་ལ་ཡ། དོན་རྣམ་173་དང་ཕྱི་རྣམ་173་གཉིས་ཡོད་པ་ཡིན་སོང་ཙང་། དོན་རྣམ་173་ལ་སྦྱོར་བའི་གི་འཛིན་སྟངས་ཡུལ་དུ་བྱས་ནས་བསྡུས་ནས་སྒོམ་ཡ་དང་། ཕྱི་རྣམ་173་དེ་ཨ་ནི་ག་རེ་སྦྱོར་བ་དེ་གི་ངོ་བོ་བྱས་ནས་སྒོམ་པ། བྱས་ཙང་འདི་སྐབས་དུ་ལ་ཡང་། རྒན་གྱི་བློ་གསལ་དགའ་བྱེད་ནི་ངོ་བོ་བྱས་ནས་སྒོམ་ཟེར་ཡ་དེ་གོ་རྒྱུ་ག་འདྲ་ཅིག་རེད་ཟེར་དུས། བསྒོམ་བྱ་ཕྱི་མ་དེ་ཡི་དེ་དང་དེ་གི་དམིགས་རྣམ་རིགས་མཐུན་ཅན་གྱི་ཡེ་ཤེས་ཀྱི་ངོ་བོ་བྱས་པ་དེ། དམིགས་རྣམ་རིགས་མཐུན་ཅན་གྱི། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྣམ་མཁྱེན་ངོ་བོ་བྱས་ནས་སྒོམ་ཡ་ག་རེ་ཟེར་ན། རྣམ་མཁྱེན་གྱི་ཡུལ་གནས་ལུགས་ཆོས་ཐམས་ཅད།